བསྡད་ས་འདི་ད་ལྟ་འབྲས་སྤུངས་རེད། དེ་འདྲ་ཡིན་ཙང་སྐྱེ་བ་སྔ་ཕྱི་དྲན་མཁན་གྱི་སྤྲུལ་སྐུ་དེ་ད་ལྟ་དགའ་ལྡན་ལ་ཡོད་རེད། ད་རྒྱ་གར་གྱི་འབྲས་སྤུངས་ཀྱི་དགའ་ལྡན་གྱི་བར་མཚམས་ལ་དེ་ལ་ཨ་ནི་ལམ་ཐག་དེ་ཨ་ནི་ཀི་ལོ་མི་ཊར་2་མ་གཏོགས་ཡོད་མ་རེད། ཧ་ཅང་གི་ཐག་ཉེ་པོ་རེད། འབྲས་སྤུངས་ནས་མར་དགའ་ལྡན་མཐོང་གི་ཡོད་རེད། དགའ་ལྡན་ནས་ཡང་འབྲས་སྤུངས་མཐོང་གི་ཡོད་རེད། ཨ་ནི་ཐག་ཉེ་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་བླ་མ་ཆུང་ཆུང་ཞིག་ཡོད་རེད། ཁོ་རང་ཨ་ནི་སྐྱེ་བ་སྔ་ཕྱི་ཆུང་ཆུང་ག་དྲན་གྱི་ཡོད་རེད་ཟེར་ཡ་དེ་དཔེ་སྐད་གྲགས་ཞེ་པོ་ཡོད་རེད། དེ་བླ་མ་དེ་ངས་ངོ་ཤེས་པ་ཡིན། ཨ་ནི་དེ་འདྲ་ཡིན་ཙང་། ད་ང་ཚོ་གི་དྲན་གྱི་ཡོད་རེད་ཟེར་ཡ་གི་སྐད་ཆ་རོབ་རོབ་ཙམ་ཞིག་མ་གཏོགས་ཅིག་གི་ཞིབ་ཚགས་ཀྱི་གནས་ཚུལ་དེ་ཨ་ནི་ང་ཚོ་གི་དམིགས་བསལ་གྱི་རྩད་བཅད་ག་ཁོ་རང་དངོས་སུ་ཐུག་ནས་འགྲོ་ཡ་ཡོད་མ་རེད་ལ། དེ་འདྲའི་བཀའ་མོལ་གང་བྱུང་མ་མྱོང་སྔས་མ་ཡིན་ན། དེ་འདྲ་ཡིན་ཙང་ཨ་ནི་ཁ་སང་ཁ་ཉིན་ང་ཁོ་རང་ཐུག་བྱས་ད། ཨ་ནི་ག་རེ་ཟེར་དགོས་རེད། ཁྱོད་རང་གིས་ཆུང་དུས་སུ་སྐྱེ་བ་སྔ་ཕྱི་ག་འདྲས་དྲན་པ་རེད། དྲན་སྟངས་ག་འདྲས་རེད་ཟེར་ངས་ཁྱོད་རང་སྐད་ཆ་ཞིབ་ཚགས་ཞུས་པ་ཡིན། སྐད་ཆ་ཞིབ་ཚགས་པོ་བྱས་ནས་དྲིས་པ་ཡིན་ཨ། ཁོ་རང་གིས་ག་རེ་ཟེར་དགོས་རེད། ད་སྐྱེ་བ་སྔ་མ་ཞིག་ཡོད་རེད་བ། ཁོ་རང་གི་སྐྱེ་བ་སྔ་མ་དེ་དགའ་ལྡན་གྱི་ཧ་ཅང་གི་དེ་ནས་དགེ་བཤེས་སྐད་གྲགས་ཆེན་པོ་ཅིག་རེད། དེའི་མིང་ལ་དགེ་བཤེས་ཐུབ་བསྟན་ཚེ་རིང་ཟེར་གྱི་ཡོད་རེད། ཐུབ་བསྟན་ཚེ་རིང་། ཨ་ནི་ཁོ་རང་སྤྱི་ལོ་1988་ཟླ་བ་4་པའི་གི་ཚེས་17་ཉིན་པ་དེ་ལྡི་ལི་སྨན་ཁང་ནང་ལ་དགོངས་པ་རྫོགས་པ་རེད། ངས་དེ་ཞུས་ན་ད་ག་ལེ་ཕྱིན་ཞུས་ན་ཡག་ས་རེད། 88་གི་ག་ཚོད་རེད་ག་ན། 1988་གི་ཟླ་བ་4་པའི་ཚེས་17་ཉིན་པ་དེ་ལ་ལྡི་ལི་གི་སྨན་ཁང་ཅིག་ནང་དགོངས་པ་རྫོགས་པ་རེད། ད་ག་རེ་ཟེར་དགོས་རེད། ཧ་ཅང་གི་དགེ་བཤེས་སྐད་གྲགས་ཆེན་པོ་ཞིག་རེད། མིང་ལ་དགེ་བཤེས་ཐུབ་བསྟན་ཚེ་རིང་ཟེར་གྱི་རེད། ཁོ་རང་གི་ག་རེ་ཟེར་དགོས་རེད། ཁོ་རང་གི་ད་ལྟ་ངེད་ཀྱི་རྒན་ལགས་ད་ལྟ་ཞལ་བཞུགས་ཡོད་པའི་ངའི་རྒན་ལགས། དགེ་བཤེས་དཔལ་ལྡན་གྲགས་པ། ངའི་རྒན་ལགས་དང་ཁོ་ཚོ་བར་མཚམས་ལ་ཧ་ཅང་གི་དེ་ནས་པའི་མཆེད་གྲོགས་གྲོགས་པོ་ཉེ་བའི་མཆེད་གྲོགས་ཆགས་བསྡད་ཡོད་རེད། མཆེད་གྲོགས་ཆགས་ཡོད་པ་ཙམ་དུ་མ་ཟད་དེ་ནས་འདུལ་བའི་གི་སྐོར་ལ། ངས་ད་ལྟ་ཞལ་བཞུགས་ཡོད་པའི་ངའི་རྒན་ལགས་དང་ཁོ་ཚོ་གི་བར་མཚམས་ལ་བསམ་ཚུལ་མ་མཐུན་ནས་འདུལ་བའི་སྐོར་གྱི་དཔེ་གནད་འགག་མང་པོའི་ཐོག་ལ་ཕར་ཚུར་ནི་དགག་པ་དང་དགག་ལན་བྱེད་ཡ་གི་དེ་འདྲ་གི་ཕྱག་བྲིས་ཕར་ཚུར་འབུལ་ཡ་དེ་འདྲ་ཡང་མང་པོ་བྱུང་ཡོད་རེད། དེའི་ཕྱག་བྲིས་དེ་གི་དེ་དེང་སང་བོད་ཡིག་ཐོག་ལ་ཡོད་རེད། ཁོ་རང་གི་ད་ལྟ་སྤྲུལ་སྐུ་ད་ལྟ་ཡང་སྲིད་ཕེབས་བསྡད་མཁན་དེ། ཧ་ཅང་གི་ད་ལྟ་དགའ་ལྡན་ལ་བཞུགས་བསྡད་མཁན་དེ་བླ་མ་ཆུང་ཆུང་ཕལ་ཆེར་ད་ལོ་36་སླེབས་ཚར་མཁན་དེ་འདྲའི་གི་བླ་མ་ཆུང་ཆུང་ཞིག་ཆགས་བསྡད་ཡོད་རེད། ཁོ་རང་ག་རེ་ཟེར་དགོས་རེད། དཔེ་ད་དཔེ་ཆ་ཡག་པོ་གཟིགས་མཁན་གྲྭ་པ་གྲྭ་ཆུང་རང་བྱས་ནས་བཞུགས་མཁན། ང་ཚོ་ནང་ཆོས་ཀྱི་ཅིག་སྤྲུལ་སྐུ་དེ་ཚོ་གི་བཞུགས་སྟངས་ནང་བཞིན་བཞུགས་མི་འདུག་གྲྭ་པ་གྲྭ་ཆུང་རང་བྱས་ནས་བཞུགས་མཁན་གྱི་དཔེ་ག་རེ་ཟེར་དགོས་རེད། གྲྭ་པ་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་དེ་ཙམ་དུ་མ་ཟད་ངས་ཁོ་རང་ལ་སྐད་ཆ་དྲིས་པའི་བརྒྱུད་རིམ་གྱི་ནང་ལ་ཁོ་རང་ཏོག་ཙམ་འཚེར་སྣང་བྱེད་ཀྱི་འདུག་ད་ལྟ་ཁོ་རང་གིས་གང་ཡང་དྲན་གྱི་མི་འདུག་ཟེར་གྱི་འདུག་ད་ཆུང་ཆུང་སྐབས་ལ་དྲན་གྱི་ཡོད་རེད་མ་གཏོགས་ད་ལྟ་བརྗེད་ཚར་བཞག་ཟེར་གྱི་འདུག་དེ་འདྲ་ཡིན་ཙང་ངས་འདུག་སེ་ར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 ེ་དྲིས་དུས་སྐབས་ལ་ཁོ་རང་ཏོག་ཙམ་སྟབས་མ་བདེ་བ་འདྲ་བོ་བྱུང་སོང་། དེ་འདྲ་ཡིན་ཙང་ད་ངས་ད་ལྟ་ནི་ངས་དྲན་གྱི་མི་འདུག་ཆུང་ཆུང་སྐབས་ལ་དྲན་གྱི་རེད་ཟེར་ཡ་དེ་གི་དེ་ལན་འདྲ་བོ་བྱས་པ་ཡིན་ན་ཁྱོད་ནི་རྒན་ཁྱོད་རང་གི་མདུན་ལ་སྟབས་བདེ་པོ་མི་འདུག་དེ་འདྲ་ཡིན་ཙང་ཁོ་རང་ཆུང་ཆུང་སྐབས་ལ་ཨ་ནི། བྲིས་ལུགས་བྲིས་སྟངས་ཀྱི་སྐོར་གྱི་ཁོ་རང་ཡི་གེ་རྙིང་པ་ཅིག་བཙལ་ནས། ཨ་ནི་ཤོག་ལྷེ་ལྔ་དྲུག་བྱས་པ་ཅིག་གི་ཡི་གེ་རྙིང་པ་ཅིག་བཙལ་ནས། དེ་ཨ་ནི་ག་རེ་ཟེར་དགོས་རེད། ང་ལ་སྤྲད་སོང་། ད་དེ་རྒན་ལགས་དེ་ཅིག་གཟིགས་རོགས་གྱིས། དེ་ནང་ལ་ད་ཞིབ་ཚགས་ཡོད་རེད། དེ་འདྲས་ཟེར་གྱི་འདུག་ག་རེ་ཟེར་ན་དེའི་ཡི་གེ་དེ་ཡང་བྲིས་ཡ་དེ་ག་འདྲས་བྲིས་ཤག་ཟེར་ན་ང་ཚོ་འདི་ལ་ཡོད་པའི་ད། ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་རྩ་བའི་བླ་མ་བླ་མ་བླ་མ་དཔེ་ཆེ་ཤོས་ཀྱི་རྩ་བའི་བླ་མ་དེ་འདིར་ཕེབས་པའི་ཁ་ཐུག་དེ་ལ། དེའི་བླ་མ་དེ་གིས་དེ་ནི་སྐྱེ་བ་སྔ་མ་དྲན་གྱི་ཡོད་ཚད་འདུག་དེ་འདྲ་ཡིན་ཙང་བྲིས་ལུགས་བྲིས་སྟངས་དེ་ག་འདྲ་རེད་ཡིན་གཅིག་མིན་གཅིག་ཡིག་ཐོག་ལ་ཡག་ཅིག་ཡི་གེ་ཅིག་སྤྲད་ཤོག་ཟེར་ནས། དེ་མར་བཀའ་གནང་བྱས་དེ་ནི་དེའི་ལན་དེ་ལ་ད་ལྟ་ཡི་གེ་དེ་ཡང་ཕུལ་ཆོག་རེད་ཤག་དེ་ག་རེ་ཟེར་དགོས་རེད། དེའི་ཡི་གེ་དེ་ད་ག་ཟེ་ང་ཚོ་དེ་བརྗེད་ཐོ་བཀོད་བཞག་རྒྱུ་ཅིག་མ་རེད་ཟེར། བརྗེད་ཐོ་བཀོད་བཞག་རྒྱུ་མ་རེད། དེ་ག་རེ་རེད་ཟེར་ན་ཨ་ནི་ང་ཚོ་གི་ད་བླ་མ་ཆེན་པོ་ཅིག་འདི་དགའ་ལྡན་ལ་ཕེབས་པའི་ཁ་ཐུག་དེ་ལ་ཁོང་གིས་སྐྱེ་བ་སྔ་མ་དྲན་གྱི་ཡོད་ན། དྲན་ཡ་དེ་ཡིག་ཐོག་ནས་ཁོ་རང་ལ་ཡར་བསྟན་ཤོག་ཟེར་དུས་སྐབས་ལ་ཡིག་ཐོག་ལ་བཀོད་རྒྱུ་རེད། དེ་དཔེ་ད་ག་ཕ་ག་ཟེ་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་ཡི་གེ་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཡི་གེ་ཨ་ནི་གལ་ཆེན་པོ་མ་ཡིན་ག་དེ་འདྲའི་བྲིས་བཞག་རྒྱུ་མ་རེད། ཧ་ཅང་གི་གལ་ཆེན་པོ་བྱས་ནས་ཡར་འབུལ་དགོས་པའི་ཡི་གེ་ཅིག་ཆགས་ཡོད་རེད། དེའི་ཡི་གེ་དེ་གི་འདྲ་བཤུས་ཅིག་དེ་ནས་ང་ལ་གནང་སོང་ཟེར། ང་ལ་སྤྲད་སོང་ཟེར། ད་ད་ལྟ་ངས་མར་སྐད་ཆ་བཤད་ཡ་དེ་ཁོ་རང་ལ་སྐད་ཆ་དྲི་ཡ་དང་ཡིག་ཐོག་ལ་ཡོད་བསྡད་པ་དེ་ང་ལ་སྤྲད་ཡ་དེ་གཉིས་ཀྱི་ཐོག་ནས་ངས་ཞུ་གི་ཡོད་རེད། ད་དེ་ག་འདྲས་རེད་པས་ཟེར་ན། ཁོ་རང་དགོངས་པ་རྫོགས་ནས་87་གྱི་ག་རེ་ཟེར་དགོས་རེད། ཟླ་བ་4་པའི་ཚེས་17་ཉིན་པ་དེ་ལ་དགོངས་པ་རྫོགས། དགོངས་པ་རྫོགས་ཚར་ནས་ལོ་གཅིག་གི་རྗེས་ལ་ཟེར། ལོ་གཅིག་གི་རྗེས་ལ། ལོ་གཅིག་གི་རྗེས་ལ་དགའ་ལྡན་ལ་རྒན་ཉི་མ་ཟེར་མཁན་ཅིག་ཡོད་རེད། ད་རྒན་ཉི་མ་ཟེར་དུས། ཨ་ནི་སྐབས་དེ་དུས་ཙམ་པ་ཡོངས་གྲགས་ལ་ང་ཚོ་ཐེག་པ་ཆེན་པོའི་སྦྱོར་ལམ་ཐོབ་ཡོད་རེད་ཟེར། ཡོངས་གྲགས་རེད་ད། རྒྱ་གར་ལ་ཚུར་སྔོན་མ་ཕེབས་ཚར་བའི་རྗེས་ལ། ཕྱི་ལོ་1956་ནང་ནས་རྒྱ་གར་ལ་ཚུར་ཕེབས་ཚར་བའི་རྗེས་ལ་ལོ་30་ཙམ་ཅིག་ད། པའི་རི་རང་གི་སྐོར་ལ་དཔེར་ན་འབྲུག་དང་། འབྲུག་པ་ཡོད་ར་ཡིན་འབྲུག་ཡོད་ར་བ། འབྲུག་དང་ཨ་ནི་ས་ཆ་དབེན་པ་དེ་འདྲ་ལ་རི་སྒང་ལ་ཨ་ནི་སྒོམ་རྒྱག་ནས་ལོ་36་ཙམ་ཅིག་རི་གི་སྒང་ལ་བཞུགས་ནས། རྗེས་ལ་ད་དགའ་ལྡན་ལ་མར་ཕེབས་འཇུག་གི་རྒན་ཉི་མ་ཟེར་མཁན་ཅིག་ཡོད་རེད། དེ་རྒན་ཉི་མ་ཟེར་མཁན་དེ་དགའ་ལྡན་ལ་བཞུགས་ཡོད་རེད། དགའ་ལྡན་ལ་བཞུགས་ཡོད་རེད། ཁོ་རང་ཡུལ་གྲགས་ཀྱི་ད་དགོངས་པ་རྫོགས་ནས་ལོ་10་15་ཕྱིན་ཚར་རེད། ཁོ་རང་ཡུལ་གྲགས་ཀྱི་དེ་ནི་མིང་ཁོ་རང་ལ་བྱང་སེམས་སྦྱོར་ལམ་པ། ཐེག་ཆེན་གྱི་སྦྱོར་ལམ་ཐོབ་ཡོད་རེད་ཟེར་ནས་ཡོངས་སུ་གྲགས་པ་ཆགས་བསྡད་ཡོད་རེད། ཉི་མ་གཅིག་ད་ལྟ་དེ་གི་དགོངས་པ་རྫོགས་འགྲོ་མཁན་གྱི་ད་ལྟ་དེ་དགེ་བཤེས་ཀྱི་དགོངས་པ་རྫོགས་འགྲོ་མཁན་ཁོང་ཚོ་ཤག་གི་དགེ་ཕྲུག་གཅིག་ད་དགེ་བཤེས་ཡར་ཆགས་ཚར་མཁན་དགེ་ཕྲུག་གཅིག་དེ་སར་མཇལ་ཁ་འགྲོ་དུས་ཙ་ནས་ཨ་ནི་རྒན་ཐུབ་བསྟན་ཚེ་རིང་གི་ཡང་སྲིད་དེ་ནི་བོད་ལ་འཁྲུངས་ཡོད། ཨ་ནི་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་བདག་པོ་རྒྱག་གི་མེད་པས་ཟེར་ནས་ད་སྐད་ཆ་དེ་བཤད་པ་རེད། ཁོང་ཚོ་གིས་ག་རེ་ཟེར་ནས་ཡང་སྲིད་ངོས་འཛིན་བྱེད་ཡག་གི་འཆར་གཞི་ཡོད་ས་མ་རེད། ཡིན་ན་ཡང་ད་བཀའ་མོལ་དེ་སླེབས་ཡོང་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། ཚང་མའི་གི་བསོད་ནམས་ཁོག་པ་རེད། དེ་འདྲ་ཡིན་ཙང་ད་ལྟ་དེ་མི་དེ་གིས་ཁོ་རང་ཚོ་འབྲེལ་བ་ཡོད་མཁན་དེ་ཚོ་ལ་ཕར་ཞུས་པ་རེད། ཕར་ཞུས་དུས་ཙ་ནས་ཨ་ནི་རྒན་ཉི་མ་གིས་དེ་འདྲ་གསུང་གི་འདུག་ད། དེ་ཕར་ཞུས་དུས་ཙ་ནས་ཨ་ནི་ཁོ་རང་ཚོ་ཚང་མ་ཡོངས་རྫོགས་བཅར་དུ་དགེ་ཕྲུག་མང་པོ་ཅིག་རྒན་ཉི་མའི་སྐུ་མདུན་ལ་བཅར་བྱས། རྒན་ཉི་མའི་སྐུ་མདུན་ལ་བཅར་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ག་འདྲ་ཞིག་རེད་ཟེར་ནས་ཞུས་དུས་ཙ་ནས། ཨ་ནི་ཡང་སྲིད་ད་ལྟ་ལྷ་ས་གི་ད་ལྟ་ཡང་སྲིད་ད་ལྟ་ལྷ་ས་གི་དེ་ནི་གནའ་སྔ་མོ་སྨོན་ལམ་ཚུགས་དུས་ཙ་ནས་གཏོར་མ་རྒྱག་ས་གི་ད་ལྟ་གཡུ་ཐོག་ཟམ་པའི་གི་ད་ཉེ་འགྲམ་ལ་ཡོད་པའི་ཀླུ་སྦུག་ཟེར་ཡག་གི་ས་ཆ་དེ་ལ་འཁྲུངས་ཡོད་ཟེར་ནས་ཁོ་རང་གི་ད་ལུང་བསྟན་འདྲ་པོ་དེ་གནང་བ་རེད། ལུང་བསྟན་དེ་གནང་བ་རེད། དེ་ནས་དེ་འདྲ་ཅིག་མ་གཏོགས་སྐབས་དེ་དུས་ཙམ་པ་ཨ་ནི་90་ཐམ་པ་ཡིན་ན་99་ཡིན་ན་གཅིག་རེད། དེ་ནས་ང་ཚོ་ཁ་པར་གྱི་འབྲེལ་བ་དང་དེ་འདྲ་རྩ་ནས་ཡོད་མ་རེད། མེད་དུས་ཙ་ནས་དེ་ནས་ཞྭ་ཐག་གང་ཡང་མ་ཆོད་པ་བྱས་ནས་རེ་ཞིག་ལྷག་སོང་བ་རེད། ད་འདི་འདི་བྱས་ནས་ཞུས་ནས་འགྲིག་ས་རེད། དེ་རྗེས་ལ་ད་ལྟ་དེ་སྤུ་གུ་དེ་ད་ལྟ་དེ་ཡང་སྲིད་ཀྱི་སྤུ་གུ་བྱས་པ་རེད་བ། སྤུ་གུ་དེ་ཁོ་རང་གི་ཨ་མ་གིས་ཁྲིད་དེ་རྒྱ་གར་ལ་ཐེངས་མ་གསུམ་ཡོང་ཡོད་འདུག་ད་ཐེངས་མ་གསུམ་པ་དེ་རྒྱ་གར་ལ་གསུང་ཆོས་ཞུ་ས་ཡོང་དུས་ཙ་ནས་ཁོ་རང་གི་ད་ལྟ་དེ་སྤུ་གུ་དེ་གི་ཨ་མ་དེ་གི་ད་ག་རེ་ཟེར་ཨ་ཇོ་དྲུང་འགྲོ་དེ་འབྲས་སྤུངས་ལ་ཡོད་རེད། ངས་ངོ་ཤེས་ཀྱི་ཡོད། ཨ་ནི་སྔས་མ་ང་བསྡད་ས་གི་ཁང་པ་རྙིང་པ་དང་ཐག་ཉེ་པོ་ཅིག་ལ་ཡོད་རེད། ད་དགོངས་པ་རྫོགས་ཚར་རེད། འབྲས་སྤུངས་ལ་ཁོ་ཚུར་ཡོང་བ་རེད། ད་དེ་འབྲས་སྤུངས་ལ་ཚུར་ནི་ཐུག་ག་ཡོང་དུས་ཁོ་རང་གི་སྤུ་གུ་དེ་ཁྲིད་ཡོད་རེད། ད་སྤུ་གུ་དེ་ཁྲིད་ནས་འབྲས་སྤུངས་ལ་ཐུག་ག་ཚུར་ཡོང་དུས་ཙ་ནི། ལམ་ཁ་ལ་ད་མེ་འཁོར་བརྒྱུད་ནས་ཡོང་དགོས་རེད་བ། རི་ལི་མེ་འཁོར་བརྒྱུད་ནས་ཡོང་དགོས་དུས་ཙ་ནི། ཨ་ནི་མེ་འཁོར་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་དགའ་ལྡན་གྱི་ད་ལྟ་ང་ཚོ་ངོ་ཤེས་པ་དགེ་བཤེས་ཁ་ཤས་དང་མཉམ་དུ། ད་ཁོ་རང་བོད་ནས་ཡོང་གི་ཡིན་ཙང་རྒྱ་གར་སྐད་ཤེས་ཀྱི་མེད་དུས་ཙ་ནི། ཨ་ནི་རོགས་པ་དགའ་ལྡན་གྱི་དགེ་བཤེས་གཅིག་གཉིས་ཟེར་དུ་མཉམ་དུ་མེ་འཁོར་ནས་ཚུར་ཡོང་བ་རེད། འབྲས་སྤུངས་ལ། མེ་འཁོར་ནས་ཚུར་ཡོང་ཡག་ལམ་ཁ་ལ་ཉི་མ་གཉིས་ཙམ་འགོར་གྱི་ཡོད་རེད། དེ་དུས་མེ་འཁོར་ཡག་པོ་ཡོད་མ་རེད་བ། དེ་ཡིན་དུས་ཙ་ནི་ཨ་ནི་འབྲས་སྤུངས་ལ་སླེབས་དུས་ད་ཁོང་ཚོ་ལམ་ཁ་ལ་ངོ་ཤེས་པ་ཆགས། ངོ་ཤེས་པ་ཆགས། དེ་འདྲ་བྱེད་དུས་ཙ་ནི་ཨ་ནི་རྗེས་ལ་འབྲས་སྤུངས་ནས་མར་དགའ་ལྡན་ལ་མར་ཤོག་ཨ་ཟེར། ད་ང་ཚོ་བསྡད་ས་དགའ་ལྡན་ཡིན། དགའ་ལྡན་དགོན་པ་ཡིན། ཁྱེད་རང་ཚོ་འབྲས་སྤུངས་ལ་ཨ་ཞང་ཐུག་བྱས། ཨ་ནི་རྗེས་ལ་དགའ་ལྡན་ལ་མཇལ་ཁ་ཡོང་དུས་ཙ་ནི་ངའི་རྩ་ལ་ཤོག་ཟེར་ལབ་པ་རེད། ཨ་ནི་ད་ཁོང་ཚོ་འབྲས་སྤུངས་ལ་སླེབས་བྱས་འབྲས་སྤུངས་ཀྱི་ཨ་ཞང་ཐུག་དེ་འདྲ་བྱེད་དུས་ཙ་ནི་ཉི་མ་གཅིག་ལ་དགའ་ལྡན་ལ་ཕྱིན་པ་རེད། དགའ་ལྡན་ལ་ཕྱིན་དུས་ཙ་ནི། ད་ལྟ་ང་ཚོ་དགའ་ལྡན་གྱི་ད་ལྟ་འདི་སྐུ་གོང་མའི་གི་གཟི་ཤག་ཡོད་རེད་བ། སྐུ་གོང་མའི་གཟི་ཤག་གི་འགྲམ། ད་ལྟ་དེ་གི་ངོ་ཤེས་པ་དགེ་བཤེས་དེ་གས་དེ་སྐུ་གོང་མའི་གི་གཟི་ཤག་ཡོད་ས་གི་འཁྲིས་དེ་ལ་འདུག་བ། སྐུ་གོང་མའི་གཟི་ཤག་ཡོད་ས་གི་འཁྲིས་དེ་ལ་ཡོད་དུས་ཙ་ནི་སྐུ་གོང་མའི་གཟི་ཤག་འདི་མཐོང་འོང་དུས་ཙ་ནི་སྤུ་གུ་དེ་རྦད་དེ་ཁོ་རང་གདོང་པ་འགྱུར་བ་བྱས་བྱས་ད། འདི་གི་ཁང་ཚན་དེ་ངའི་ཁང་ཚན་རེད། ཁང་ཚན་འདིའི་ནང་ལ་ངའི་ཁང་པ་དེ་ཡོད་ཟེར་ལབ་པ་རེད། ད་དེ་དུས། དེ་ཟེར་ཡོང་དུས་སྐབས་ལ་ཨ་ནི་དེ་ཁང་ཚན་དེ་ངའི་ཁང་ཚན་རེད། དེའི་ནང་ལ་ངའི་གི་ཁང་པ་ཡོད། དེའི་ནང་ལ་ངའི་ཁང་པ་ཡོད་ཟེར་དུས་ཙ་ནི་ད་དཔེ་ག་རེ་ཟེར་སྤུ་གུ་དེ་ངུས་ནས་ཨ་མའི་རྩ་ནས་ཟིན་མ་ཐུབ་པ་བྱས་ནས་ད་དེ་དུས་སྤུ་གུ་ཕལ་ཆེར་ད་ལོ་4 5་ཙམ་དེ་འདྲའི་ཅིག་ད་4་ལྷག་ཙམ་ཆགས་ཚར་ཡིན་ཟེར་བ། དེ་འདྲའི་ཅིག་ལ་ཆགས་དེ་འདུག་དེ་འདྲའི་ཡིན་ཙང་ད་ཁོ་རང་ཕ་གི་ཕར་ཕྱོགས་ཀྱི་དེ་ནས་ཁང་པ་དེ་ནས་ཁྲིད་འགྲོ་དུས་ཙ་ནི་དེ་ནས་དཔེ་ད་སུ་གཅིག་བསྟན་མ་དགོས་པ་བྱས་ནས་ཁང་ཚན་ནང་ལ་སྤྱིར་བཏང་ཁང་པ་མང་པོ་ཡོད་རེད་བ། དེ་གི་དེ་སྦུག་ནས་འགྲོ་བྱས་ཁོ་རང་གི་སྔོན་མའི་སྐུ་གོང་མ་གི་ད་གཟི་ཤག་ཡོད་ས་གི་སྒོ་འགག་སྒོ་འགྲམ་ཏག་ཏག་དེ་ལ་སླེབས་བྱས་ད་འདི་ངའི་གི་ཁང་པ་རེད། འདི་སྒོ་ཕྱེ་དགོས་རེད། འདི་ངའི་ཁང་པ་རེད་ཟེར་ལབ་པ་རེད། དེ་དུས་ཅིག་བྱས་ཨ་ནི་ག་རེ་ཟེར་དགོས་རེད། སྔོན་མའི་གི་ག་རེ་ཟེར་དགོས་རེད། མི་མང་པོ་ཅིག་ཨ་ནི་གྲྭ་པ་མང་པོ་ཅིག་ཡོད་པའི་ནང་ནས་སྐུ་གོང་མའི་གི་དགེ་ཕྲུག་ཡིན་མཁན་དེ་ཚོ་ལ་ཡོད་པའི་དམིགས་བསལ་གྱི་འཁྲིས་ལ་བཅར་བྱས་འབྱར་བྱས་དགའ་པོ་བྱེད་ཡག་དེ་འདྲ་བྱས། དེ་ནས་སྒོ་ཕྱེ་ཚར་བའི་རྗེས་ལ་ནང་ལོགས་ལ་ཡར་འགྲོ་དུས་ཙ་ནས་དེ་ནས་ནང་ལོགས་ལ་ད་ སྐུ་གོང་མའི་གདན་ཁྲི་དེ་ལྷག་ཡོད་ས་རེད། གདན་ཁྲི་ཁ་ཤས་ཤིག་ཡོད་ས་རེད། གདན་ཁྲི་ཁ་ཤས་ཤིག་ཡོད་པའི་ནང་ནས་སྐུ་གོང་མའི་གདན་ཁྲི་མགོ་ལ་ཡར་འཇབ་བྱས། ད་འདི་བསྡད་ས་དེ་ངའི་བསྡད་ས་རེད། དེ་འདྲས་ཟེར་ནས་ལབ་པ་རེད། དེ་ནས་དེ་དང་ཆབས་ཅིག་ལ་ཡོན་ཇོ་ག་རེ་ཟེར་དགོས་རེད། ང་ཚོ་དེ་སྔོན་མའི་གི་གོང་མའི་གི་ཤེལ་གྱི་ཕྲེང་བ་ཅིག་ཨ་ནི་ཡི་གེ་མཆོད་གཤོམ་ནང་བཞག་འོང་དེ་གར་དེར་མཛུབ་གུ་བཙུགས་བྱས་དེ་མ་ལེན། འདི་ངེད་ཀྱི་ཕྲེང་བ་རེད་ཟེར་ཡང་འདྲ་པོ་དེ་འདྲས་དང་། ཨ་ནི་ལྷག་པར་དུ་ཡ་མཚན་པོ་གཅིག་ལ་ཨ་ནི་ང་ཚོ་ཤིང་གི་སྒམ་འདྲ་པོ་རྙིང་པ་ཅིག་ཡོད་ས་རེད། ད་ཤིང་གི་སྒམ་རྙིང་པ་སྒོ་ལྕགས་བརྒྱབ་ཡོད་ས་རེད། དེ་ཡིན་གཅིག་མིན་གཅིག་སྒོ་ལྕགས་ཕྱེ་དགོས་ཡོད། དེ་སྒོ་ལྕགས་ཕྱེ་དགོས། དེའི་ནང་ལ་ངའི་ཅ་ལག་ཡོད། དེ་ཡིན་གཅིག་མིན་གཅིག་སྒོ་ལྕགས་ཕྱེ་དགོས་ཡོད་ཟེར་དེ་ག་ལ། དེ་ནས་ཁོང་ཚོ་གི་གཡས་གཡོན་དེ་ཚོ་ལ་ལྡེ་མིག་མ་རག་པ་བྱས་ནས་དེ་འདྲའི་དཀའ་ངལ་ཏོག་ཙམ་འཕྲད་འདུག་རྗེས་མ་ལྡེ་མིག་གི་སྒོ་ཕྱེ་འོང་དུས་ག་ལ་ཨ་ནི་ནང་ལོགས་ཀྱི་ཁོ་རང་གི་སྔོན་མའི་གི་སྐུ་གོང་མའི་གི་དགེ་བཤེས་དེ་གི་གོན་བསྡད་ཡག་གི་མིག་ཤེལ་ཡོད་ཨ། མིག་ཤེལ། མིག་ཤེལ་དང་ཅ་ལག་ཚ་རེ་ཚ་རེ་མང་པོ་ཅིག་ཡོད་པའི་ནང་ནས་མིག་ཤེལ་དེ་ཚུར་ལེན་བྱས་ཨ་ནི་མིག་ཤེལ་དེ་ཉར་བྱས་འདི་ངའི་གི་ཨ་ནི་མིག་ཤེལ་རེད་ཟེར་ནས་དེ་འདྲའི་གི་ད་ངོས་འཛིན་འདྲ་བོ་དེ་དཔེ་ཡ་མཚན་པོ་ཧ་ཅང་ཡ་མཚན་པོ་དེ་བྱུང་ཡོད་རེད། ད་དེ་ལས་ཆེས་ཡ་ཤིན་ཏུ་མཚན་པོ་གཅིག་ག་རེ་བྱུང་བ་རེད་ཟེར་ན། སྔོན་མའི་གི་དེ་ནས་སྐུ་གོང་མ་སྨན་ཁང་ལ་བསྡད་དུས་ཙ་ནས། ང་ཚོ་དེ་ཕྱོགས་གཡས་པ་ཕྱོགས་ལ་འདི་བྲེ་གོག་གི་ཕྱོགས་གཡས་པ་ཕྱོགས་ལ་གཤག་བཅོས་བཏང་ནས་རྨ་ཤུལ་ཆེན་པོ་ཅིག་འདུག་བ། གཤག་བཅོས་བཏང་ནས་རྨ་ཤུལ་ཆེན་པོ་ཅིག་འདུག་ཟེར་ནས་ང་ཚོ་སྨན་ཁང་ནང་ནས་གཤག་བཅོས་བཏང་ནས་རྨ་ཤུལ་ཆེན་པོ་ཅིག་དེ་རྨ་ཤུལ་ཆེན་པོ་ཡོད་ས་གི་གཤག་བཅོས་བཏང་ས་གི་ཕྱོགས་ཀྱི་རྨ་ཡོད་ས་དེ་ལ་ད་ལྟ་དེ་སྤུ་གུ་དེ་གི་ད་ལྟ་དེ་སྐུ་ཕྲེང་དེ་གི་སྤུ་གུ་དེ་ལ། དེ་ཡོད་ས་གཅིག་པ་གཅིག་རྐྱང་དེ་ལ་ཕྱག་མཚན་ཞིག་འདུག་ཕྱག་མཚན་ཟེར་ནས་ཡོད་ཨ། ང་ཚོ་མི་གི་གཟུགས་པོ་ལ་དེ་ག་རེ་ཟེར་བ་རེད། རྨ་ཤུལ་གི་བཟོ་འདྲ་བའི་ཕྱག་མཚན་ཡོད་ཨ། དེ་འདྲའི་གི་ཕྱག་མཚན་སྔོན་མའི་གཤག་བཅོས་བཏང་ས་གི་ཐད་ད་ག་རང་ལ་ཕྱག་མཚན་ཅིག་ཡོད་རེད། དེ་འདྲའི་བྱས་དུས་སྐབས་ལ་ད་སྔོན་མ་ཁོ་རང་ཚོ་གི་དགོན་རྙིང་མའི་འདི་ལས་གནས་ཚུལ་དེ་གོ་བ་མ་གཏོགས་ཅིག་ད་ལྟ་སྤུ་གུ་དེ་སུ་ཡིན་པ་ཅིག་ཧ་གོ་གི་ཡོད་མ་རེད་ཟེར་གཅིག་དེ་ནས་གཞི་ནས་ད་ཁྱོད་ཚོ་ག་ནས་སླེབས་པ་ཡིན་ཟེར་དུས་སྐབས་ལ་ལྷ་ས་ནས་སླེབས་པ་ཡིན། ལྷ་ས་ག་བ་ནས་ཡིན། ཨ་ནི་ཟེར་དུས་སྐབས་ལ་ལྷ་ས་དེ་ནི་ང་ཚོ་གཡུ་ཐོག་ཟམ་པའི་འཁྲིས་ལ་ཡིན་པ་དང་། ཨ་ནི་ཀླུ་སྦུག་ཟེར་ཡ་དེ་གི་ས་ཆ་དེ་ནས་ཡིན་པ་དང་། དེ་འདྲའི་བྱེད་འོང་དུས་སྐབས་ལ་ཨ་ནི་ད་ག་རང་དཔེ་ཏག་ཏག་ར་འཕྲོད་སོང་བ་རེད། སྔོན་མ་དེ་ཨ་ནི་ལུས་རྟེན་དེ་བརྒྱབ་ཡོད་རེད། སྔོན་མ་དགོན་རྙིང་མའི་དེ་གསུངས་ཡོད་རེད་མ་གཏོགས་ཅིག་གི་དེ་སྤུ་གུ་དེ་ག་འདྲ་ཡིན་དང་ག་འདྲ་ཡིན། ད་ལྟ་གླེང་རྒྱུ་དེ་སུ་ཡིན་དང་མིན་ཡིན། བོད་ནས་ཡོང་རྒྱུ་གི་གསར་འབྱོར་བ་ཅིག་ཡིན་པ་མ་གཏོགས་ཅིག་སུ་ཡིན་དེ་ཧ་གོ་གི་ཡོད་མ་རེད། ད་གཞི་ནས་སྐད་ཆ་དྲི་འོང་དུས་སྐབས་ལ་ཨ་ནི་སྔོན་མའི་གི་ག་རེ་ཟེར་རེད། དགོན་རྙིང་མའི་གི་ཨ་ནི་གསུངས་པ་དེ་དང་ད་ད་ལྟ་ཁོ་རང་ཚོ་དེ་སླེབས་བྱས་ཐུག་པའི་སྙིང་པོ་དེ་ཏག་ཏག་དཔེ་ར་འཕྲོད་པ་རེད། ཏག་ཏག་ར་འཕྲོད་སོང་རེད། ད་གནས་ཚུལ་དེ་འདྲའི་ཆ་ནས་དེ་ནས་ཁོ་འདི་གི་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་ཨ་ནི་ཆགས་ཡོང་དུས་ཙ་ནས། དེ་ནས་ད་འདི་ལ་ནང་རྗེ་ཡང་སྲིད་ངོས་འཛིན་བྱེད་མཁན་གྱི་བླ་མ་ཆེན་པོ་དེ་འདྲ་ཡོད་རེད་བ། དེ་ཚོ་ག་རེ་གསུངས་པ་རེད་ཟེར་ན། ད་ཡང་སྲིད་ངོས་འཛིན་གལ་སྲིད་བླ་མ་གཅིག་ཡང་སྲིད་ཕེབས་པ་ཡིན་ན་ཁོང་ནང་བཞིན་ཅིག་ཕེབས་ཤོག་མི་དེ་ནང་བཞིན་ཅིག་ཕེབས་ཤོག་དེ་ནས་སོ་སོ་གི་ཕ་ག་རེ་ཟེར་རེད། ཡིན་མ་ཡིན་ཐེ་ཚོམ་དང་བཅས་པའི་སྐོར་ངོས་འཛིན་བྱེད་མི་དགོས་པ་ཅིག་ང་རང་ཡིན་ཟེར་མཁན་ཅིག་ཕེབས་ཡོང་ན། དེ་ནི་ང་ཚོ་ཡིད་ཆེས་པོ་དཔེ་མ་སྲིད་ཡག་པོ་ཡོད་ས་རེད་ཟེར་དེ་འདྲའི་སྐད་ཆ་ཡང་བྱུང་བ་རེད། ད་དེའི་རྗེས་ལ་ག་རེ་ཟེར་བ་རེད། དེ་ནས་ཨ་མ་དེ་གིས་ཟེར་ཡ་ལ། ཁོ་རང་རྒྱ་གར་མ་སླེབས་པའི་སྔོན་ལ་སྤུ་གུ་ཆུང་ཆུང་སྐབས་ལ་ལོ་1་ཟིག་དེ་སྐབས་ལ། ལོ་1་ཟིག་གི་སྐབས་ལ་ཨ་ནི་ང་ཚོ་འབྲས་སྤུངས་ལ་བཞུགས་པའི་དགེ་ལོ་རིན་པ་ཆེན་པོ་ཁོ་རང་མཇལ་ཁ་ཅིག་ཕྱིན་པ་ཡིན། དེ་དུས་སྤུ་གུ་ཆུང་ཆུང་རེད། ད་དེ་དུས་ཅི་ཀུན་ཅི་ཧ་གོ་གི་ཡོད་མ་རེད། ཨ་མའི་གི་ཡང་བླ་མ་ཡིན་མ་ཡིན་དེ་ག་བ་ག་སོང་ན་ཁོ་རང་ཁོ་རང་ཡོད་མ་རེད། དེ་དུས་སྤུ་གུ་དེ་ཁྱེར་ནས་རྒྱབ་ལ་ཁྱེར་བྱས། དགེ་ལོ་རིན་པ་མཇལ་ཁ་འགྲོ་དུས་ཙ་ནས་ཨ་ནི་དགེ་ལོ་རིན་པས་འདི་སྤུ་གུ་དེ་སྐྱེ་བ་བཟང་པོ་ཅིག་རེད་ཤག་གཙང་མ་བྱས་ནས་ཡག་པོ་བྱས་ནས་ཉར་ཟེར་ནས་དེ་དུས་ནས་བཀའ་སློབ་དེ་འདྲ་གནང་ཡོད་རེད་ཟེར། ད་དེ་གས་དེ་ཚང་མ་ཚིག་དང་པོ་དེ་དཔེ་སྙིང་རྗེ་པོ་འདུག་ཟེར་དེ། དེ་བོད་ཀྱི་འབྲས་སྤུངས་རེད་ད། ཁོ་ཚོ་ནོར་འགྲོ་གི་མ་རེད། དེ་བོད་ཀྱི་འབྲས་སྤུངས་རེད་ད། བོད་ཀྱི་འབྲས་སྤུངས་ལ་ད། ད་དེ་རེད། དེ་འདྲ་ཡིན་ཙང་ད་ད་ལྟ་དེ་གི་ཡང་སྲིད་ཕེབས་བཞག་རྒྱུ་གི་དེ་ནས་སྤུ་གུ་དེ་གི་མཚན་ལ་བསྟན་འཛིན་ཚེ་རིང་ཞུ་གི་ཡོད་རེད། ཁོ་རང་གི་ཨ་མ་དེ་གི་མིང་ལ་ཨ་ནི་ཨ་མ་ཚེ་རིང་སྒྲོལ་དཀར་ཞུ་གི་འདུག་བདེ་སྐྱིད་སྒྲོལ་དཀར་ཞུ་གི་འདུག་བདེ་སྐྱིད་སྒྲོལ་དཀར་ཞུ་གི་འདུག་དེ་འདྲ་ཡིན་དུས་ཙང་ནི་ད་དེ་བླ་མ་དེ་གི་གནས་ཚུལ་དེ་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ངས་ཁ་སང་ཁ་ཉིན་ཁོ་ལ་སྐད་ཆ་དྲིས་དུས། ག་རེ་ཟེར་རེད། ཁ་ཐུག་ང་ལ་ག་རེ་ཟེར་སོང་ཟེར་ན། ད་རྒན་ལགས་ངས་རྩ་ནས་དྲན་གི་མི་འདུག་ཨ་ནི་ཆུང་ཆུང་སྐབས་ལ་དྲན་གི་ཡོད་རེད་ཟེར་ནས་ཕྱག་མཛོད་འདུག་ཁོང་ཚོ་ཚང་མས་ལབ་གི་འདུག་ད་ལྟ་ཡིན་ནའི་རྦད་དེ་གཏིང་བརྗེད་བྱས་ཚར་ཤག་རྩ་ནས་དྲན་གི་མི་འདུག་ཟེར་ནས་སྐད་ཆ་དཔེ་ག་རེ་ཟེར་རེད། སྐད་ཆ་ཁ་ཐུག་དཔེ་སྙིང་རྗེ་པོ་བཤད་གི་འདུག་ང་ལ། དེ་འདྲ་ཡིན་ཙང་ང་ཡང་དེ་ཟེར་སེམས་པ་ལ་ག་རེ་ཟེར་རེད། ཡང་ཅིག་མ་དྲན་ནས་དྲན་མདོག་མདོག་བྱེད་ཡ་འདྲ་པོ་དེ་འདྲའི་རྩ་བ་ཉིད་ནས་གནང་གི་མི་འདུག་ཡིན་ན་ཡང་ཆུང་དུས་ཀྱི་ལ་དྲན་གི་ཡོད་རེད་ཟེར་ནས་མི་སུ་དེ་འདྲ་བཤད་གི་འདུག་རྒན་ལགས་ཀྱིས་དེ་འདྲ་ཟེར་གི་འདུག་ཕྱག་མཛོད་ཀྱིས་དེ་འདྲ་ཟེར་གི་འདུག་ད་ལྟ་ཡིན་ན་ངས་རྩ་ནས་དྲན་གི་མི་འདུག་ཨ་ནི་ཆུང་ཆུང་སྐབས་ལ་དྲན་ཡ་གི་གནས་ཚུལ་དེ་འདི་འདྲ་འདི་འདྲ་རེད་ཟེར་ནས་ད་ང་ལ་ངག་ཐོག་ནས་བཤད་པ་རེད། དེ་འདྲ་ཡིན་ཙང་མཚམས་མཚམས་ལ་ཁོ་རང་ཡང་ཅིག་དེ་མཚན་ལུང་བྱེད་གི་འདུག་མཚན་ལུང་བྱས་བྱས་ཨ་ནི་ཆུང་ཆུང་སྐབས་ལ་དྲན་ཡ་གི་དེ་ཡིག་ཆ་ཆ་ཆུང་ཆུང་དེ་གས་དེ་ཅིག་གཟིགས་ཐུབ་པ་ཡིན་ན་ཨ་ནི་རྒན་ལགས་དེ་ཕན་ས་མ་རེད་པས་ཟེར་ནས། ད་ད་ལྟ་ངས་སྐད་ཆ་བཤད་བསྡད་པ་དེ་གས་དེ་ཁོ་རང་སྐད་ཆ་ངག་ནས་བཤད་ཡ་དང་ཨ་ནི་ཡིག་ཐོག་ལ་ཡོད་པ་གཉིས་ཀ་བསྡོམས་ནས་ཁྱོད་རང་ཚོར་ཅིག་ཞུས་པ་ཡིན། དེ་ཕན་ཐོགས་ཡོད་ཀྱི་རེད་གསུངས། དེ་འདྲ་ཡིན་ཙང་ང་ཚོ་བརྒྱ་ཆ་100་ནས་100་དེ་སུ་ གནས་ཚུལ་དེ་ཚོ་བྲིས་ཏེ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ད་ག་ཟེ་གི་ཅིག་ཆོ་མེད་འཇུག་ཅིག་དང་ཨ་ནི་རྫུན་མ་འདྲ་བོ་དེ་འདྲས་ཅིག་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ད་ད་ལྟ་ངའི་འཁྲིས་ལ་ཡོད་པའི་གནས་ཚུལ་ལྷག་བསྡད་པ་གཅིག་དེ་རེད། ད་དེ་དུ་དེ་གཞན་དུ་གཞན་ལ་དེ་འདྲ་མང་པོ་ཡོང་གི་འདུག་དེའི་གནས་ཚུལ་གཅིག་བྱས་རེད་བ། ད་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་ལྟ་ངའི་སློབ་མ་ད་ལྟ་འབྲས་སྤུངས་ལ་ངའི་འཁྲིས་ལ་བཞུགས་པའི་ངའི་འཁྲིས་ལ་ད་ལྟ་སློབ་གཉེར་བྱས་བསྡད་པའི་སློབ་གཉེར་ཧ་ཅང་ཡག་པོ་བྱས་བསྡད་པའི་འབྲུག་ཡོད་ར། འབྲུག་རྒྱལ་ཁབ་ནས་ཕེབས་འབྱོར་བའི་སློབ་མ་ཅིག་ཡོད་རེད། ཁོ་རང་གི་ཕ་གི་གནས་ཚུལ་དེ་རེད། དེ་ངས་འདི་འདི་ཞུ་ཡ་ཡིན། ཁོ་རང་གི་ཕ་དེ་ནི་2006ལ་ལོ་76སྒང་ལ་གྲོངས་འདུག་ཁོ་རང་གི་ཕ་དེ། 2006། ཕྱི་ལོ་2006་ལོ་76གི་སྒང་ལ་ཁོ་རང་ཕ་དེ་གྲོངས་འདུག་ཁོ་རང་ཕ་གི་མིང་ལ་སྐལ་བཟང་ཟེར་གི་འདུག་ཁོ་རང་གི་ཕ་དེ་ཀ་ཁ་ག་ང་ཡང་མི་ཤེས་མཁན་ཅིག་ཟེར་གི་འདུག་ཅིག་གང་ཅིག་མི་ཤེས་མཁན་ཅིག་མ་ཎི་དང་བཛྲ་ས་དང་མང་པོ་བསགས་པ་མ་གཏོགས་ཅིག་གཞན་གང་ཡང་མི་ཤེས་མཁན་ཅིག་2006ལ་གྲོངས་འདུག 2006ལ་གྲོངས་འདུག་ལོ་76སྐོར་གྲོངས་འདུག་དེ་ཡང་ད་ལྟ་ངེད་ཀྱི་སློབ་མ་དེ་ངའི་འཁྲིས་ལ་ཚུར་སྐད་བཏང་ནས་ཨ་ནི། ག་རེ་ཟེར་དགོས་རེད། ཁྱོད་རང་གི་པ་ཕ་གྲོངས་ཚར་བའི་རྗེས་ལ་ཅིག་ཡང་ཅིག་སྤུ་གུ་ཆུང་ཆུང་ཅིག་ཁྱོད་རང་པ་ཕ་ཡིན་ཟེར་ནས་སླེབས་ཡ་དེ་འབྲུག་ལ་སྐད་གྲགས་ཆེ་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ག་འདྲས་རེད་ཟེར་ནས་ངས་སྐད་ཆ་དྲིས་པ་ཡིན་པ། དེ་བྱས་དུས་ཙང་ནས་ངའི་འཁྲིས་ལ་ཁ་སང་ཁ་ཉིན་སླེབས་བྱས་ང་ལ་བཤད་འཇོག་སྐད་ཆ་དེ་ཡིན། ངས་ད་རེས་བསྡུས་བསྡུས་ཞུ་ཡ་ཡིན། ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་མི་ཚང་ཆ་ནས་བྱས་པ་ཡིན་ན་མི་ཚང་ཧ་ཅང་གི་མི་ཚང་དཔེ་ཕལ་པ་ཅིག་གེ་གེ་ཡང་མི་འཇུག་ཅིག་དཔེར་ན་ང་ཚོ་མི་ཚང་ཆ་ནས་སྐད་ཆ་བཤད་པ་ཡིན་ན་སྐྱོ་བོའི་གྲས། འཚོ་བ་ཡིན་ན་ཡང་འཚོ་བ་ཏོག་ཙམ་དཀའ་ངལ་ཡོད་མཁན་གྱི་སྐྱོ་བོའི་གྲས་དེ་འདྲའི་གི་མི་ཚང་ཅིག་ཆགས་བསྡད་འདུག་བ། དེ་འདྲའི་གི་མི་ཚང་དེ་གི་ད་པ་ཕ་དེ་གྲོངས་ཚར་བའི་རྗེས་ལ་ལོ་གཅིག་གི་རྗེས་ལ། ཨ་ནི་ཁོ་རང་ཚོ་མི་ཚང་དང་ཐག་ཉེ་ས་གི་ས་ཆ་འབྲུག་འབུ་ཐང་ཟེར་ཡ་གི། འབུ་ཐང་ཨོ་ར་ཟེར་ཡ་གི་ས་ཆ་ཅིག་ལ། སྤུ་གུའི་མིང་ལ་བསྟན་འཛིན་ཆོས་བཟང་ཟེར་ཡ་གི་ཨ་ནི་བུ་གཅིག་སྐྱེས་པ་རེད། དེ་རིང་སང་ཉིན་གྱི་དུས་ཚོད་ལ་ཕལ་ཆེར་ཁོ་ལོ་12་13དེ་འདྲའི་ཅིག་ལ་སླེབས་བསྡད་ཡོད་ས་རེད། སྤུ་གུ་དེ་སྐྱེས་ཚར་ནས་ཨ་ནི་ག་རེ་ཟེར་དགོས་རེད། ལོ་གཉིས་ཙམ་ལོན་ཡོང་དུས་སྐབས་ལ་ག་དུས་ཡིན་ན་རྟག་ཏུ་ཨ་ནི་ངའི་ནང་འདི་མ་རེད། ང་ང་རང་ནང་ལ་འགྲོ་དགོས་ཀྱི་ཡོད་ཟེར་སྐད་ཆ་དེ་དཔེ་ཉིན་ལྟར་བཤད་བསྡད་པ་རེད། དེ་ད་ལྟ་ཤི་འགྲོ་མཁན་གྱི་པ་ཕ་དེ་དང་ཐག་ཉེ་ས་གི་ཧ་ཅང་གི་ཐག་ཉེ་པོ་ཅིག་ཟེར་གྱི་འདུག་ཐག་ཉེ་པོ་ཉེ་པོ་ཡོད་ས་གི་ས་ཆ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་ཅིག་སྐྱེས་པ་རེད། དེ་སྤུ་གུ་དེ་ཨ་ནི་མིང་ལ་ག་རེ་ཟེར་དགོས་རེད། བསྟན་འཛིན་ཆོས་བཟང་། ཨ་ནི་ཁོ་རང་སྐྱེ་ས་གི་ས་ཆ་དེ་འབྲུག་འབུ་ཐང་ཨོ་རན་ཟེར་ཡ་གི་ས་ཆ་དེ་ལ་སྐྱེས་འཇོག་དེ་སྤུ་གུ་དེ་ཆུང་ཆུང་སྐབས་ལ་ད་ལོ་2ལོན་ཡོང་དུས་སྐབས་ལ་ཁ་གྲག་གཏོང་གི་ཆགས་ཡོང་གི་ར། བསམ་བློ་ཏོག་ཙམ་གཏོང་ཤེས་མཁན་ཆགས་ཡོང་། དེ་ནི་ངའི་ནང་ལ་འགྲོ་གི་ཡིན་ཟེར་ཡ་འདུག་དེ་ནི་དཔེ་ད་ག་རེ་ཟེར་དགོས་རེད། ངེད་ཀྱི་མི་ཚང་གི་ཁང་པའི་གི་སྒོ་འགྲམ་ལ་དེ་ནི་ཤིང་སྡོང་ཅིག་སྐྱེས་ཡོད་ཟེར་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་བཤད་བྱས། རྟག་པར་དེ་འདྲའི་ཟེར་བསྡད་མཁན་ཅིག་ཆགས་བསྡད་འདུག་ཁོ་རང་ཚོ་གི་དེ་སྔོན་མའི་མི་ཚང་དེ་ལ་སྒོ་གི་འགྲམ་ལ་ཨ་ནི་ཁང་པའི་ཤིང་སྡོང་ཅིག་ཡོད་ཟེར། ཁོ་རང་གི་ཤིང་གི་སྡོང་པོ་ཅིག་ཡོད་ཟེར་དེ་བཤད་བསྡད་ཀྱི་འདུག་ཟེར། ཨ་ནི་ད་ལྟ་དེ་ངའི་དགེ་ཕྲུག་དེ་ང་ལ་ས་ཁོང་ཚོ་གྲོང་པ་ནང་ལ་ག་ས་སྒོ་འགྲམ་ལ་ཤིང་སྡོང་ཡོད་ས་དེ་ཁོང་ཚོ་མི་ཚང་གཅིག་པོ་ཡིན་ས། ཡོད་མ་རེད་ས། ཨ་ནི་ཉི་མ་གཅིག་ལ་སྤུ་གུ་དེ་ཨ་མའི་རྒྱབ་ལ་ཁུར་ནས་དེ་ནས་མར་འགྲོ་དུས་ཙ་ནས་ཨ་ནི་གྲོང་པ་དེ་མཐོང་ཡོང་དུས་ཙ་ནས། དེ་ནས་གྲོང་པ་དེ་ལ་མཛུབ་གུ་བཙུགས་བྱས་དེའི་མི་ཚང་དེ་དེའི་གྲོང་པ་དེ་ངའི་གྲོང་པ་རེད། དེའི་མི་ཚང་དེ་ཨ་ནི་དེའི་གྲོང་པ་དེ་ངའི་གྲོང་པ་རེད། ཡིན་གཅིག་མིན་གཅིག་དེའི་གྲོང་པ་ནང་ལ་འགྲོ་དགོས་ཀྱི་ཡོད་ཟེར་དུས། ད་རྟག་པར་ཞིག་ཨ་མས་དེ་འདྲས་ཟེར་དུས་དེ་ཙམ་དེ་ནས་ཨ་མ་དེ་ཏོག་ཙམ་ཡ་མཚན་བྱས་ནས་ཏོག་ཙམ་སྤུ་གུ་དེ་རྒྱབ་ལ་ཁུར་ནས་ཏོག་ཙམ་བྱས་ནས་གྲོང་པ་དེ་ནང་འགྲོ་དུས་ཙ་ནས། སྤུ་གུ་དེ་ས་ལ་མར་བཞག་མ་ཐག་ཏུ་དེ་ནས་ཕར་ག་རེ་ཟེར་དགོས་རེད། དཔེ་དེ་ཁྱོ་ལ་ཁྱོ་ལ་ཁྱོ་ལ་བྱས་ནས་དེ་ནས་ཕར་འགྲོ་བྱས་ད་ལྟ་ཤིང་སྡོང་ཡོད་ས་གི་མི་ཚང་དེ་གི་ནང་ལོགས་འཛུལ་སོང་ཟེར་ད། ཤིང་སྡོང་ཡོད་ས་གི་མི་ཚང་དེ་གི་ནང་ལོགས་འཛུལ་སོང་ཟེར། ཨ་ནི་མི་ཚང་དེ་གི་ནང་ལོགས་འཛུལ་འགྲོ་དུས་ཙ་ནས། ཨ་ནི་ག་རེ་ཟེར་དགོས་རེད། ནང་མི་དེ་ཚོ་གི་ཁོ་རང་གི་ད་ལྟ་ངའི་རྩ་ལ་ཡོང་གི་དགེ་ཕྲུག་དེ་གི་དེ་ཨ་ཅེ་ཞིག་འདུག་ཨ། འོ་དེ་ངོས་འཛིན་བྱས། ཨ་ནི་ཁོས་གི་སྐད་ཆ་ག་རེ་དྲི་གི་འདུག་ཟེར་ནས་ད་མི་ཚང་ནང་ལ་མི་ཚང་མ་ཡོད་རེད་བ། ཨ་ནི་དགེ་སློང་ག་པར་འགྲོ་སོང་ཟེར་སྐད་ཆ་དྲི་གི་འདུག་ཟེར། དགེ་སློང་ག་པར་འགྲོ་སོང་ཟེར་ནས་སྐད་ཆ་དྲི་དུས་འབྲུག་པའི་གི་གྲྭ་པ་ལ་ཨ་ནི་དགེ་སློང་ཟེར་གི་འདུག་ཨ། དེ་དུས་ཁོ་རང་དེ་འབྲས་སྤུངས་ལ་སློབ་གཉེར་བྱས་ནས་བསྡད་ཡོད་རེད་བ། ཁོ་རང་པ་ཕ་དང་ཐུག་མ་སོང་ཟེར། པ་ཕ་ན་དུས་ཁོ་རང་ཡང་འབྲུག་ལ་ཡང་འགྲོ་ཐུབ་མ་སོང་། ཨ་ནི་གྲོངས་སོང་ཟེར། ཁོ་རང་པ་ཕ་མ་གྲོངས་གོང་ནས་འབྲས་སྤུངས་ལ་སླེབས་ཚར་རེད། ད་ངའི་དགེ་སློང་མི་འདུག་བ། ངའི་བུ་དགེ་སློང་ག་པར་འགྲོ་སོང་ཟེར་སྐད་ཆ་རེད། དགེ་སློང་ཟེར་དུས་སྐབས་ལ་གྲྭ་པ་ལ་ཟེར་གྱི་ཡོད་རེད་ཟེར། འབྲུག་པའི་གི། དེ་འདྲ་ཡིན་ཙང་ནི་ཁོ་རང་དེ་དུས་འབྲས་སྤུངས་ལ་དེ་སློབ་སྦྱོང་བྱས་ནས་བསྡད་ཡོད་རེད་བ། དེ་འདྲ་གི་གནས་ཚུལ་བྱུང་། གནས་ཚུལ་གཅིག་བྱུང་བ་རེད། དེའི་རྗེས་ལ་ནི་ག་རེ་ཟེར་དགོས་རེད། ནང་ལོགས་ལ་དེ་ཅིག་ཡོད་ས་རེད་བ། ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་ཀ་བ་གི་སྒང་ལ་ཕྲེང་བ་ཅིག་སྔོན་མའི་གི་པ་ཕ་དེ་གི་ཕྲེང་བ་རྙིང་པ་དེ་ཁོ་རང་ཚོ་རེད་ཀ་བ་ལ་བཏགས་ནས་བཞག་ཡོད་ས་རེད་བ། འོ་དེའི་ཕྲེང་བ་དེ་མཛུབ་གུ་བཙུགས་ཀྱི་དེའི་ཕྲེང་བ་དེ་མར་ལེན་རོགས་གྱིས། དེའི་ཕྲེང་བ་དེ་ངའི་ཕྲེང་བ་ཡིན། དེ་དེ་ངོས་འཛིན་བྱས། ཨ་ནི་དེ་ནས་ཕར་འགྲོ་ནས་ག་རེ་ཟེར་དགོས་རེད། ཕོར་པ་བཞག་ས་དེ་ལ་ཁོ་རང་གི་ དེ་སྐུ་གོང་མ་ཟེར་དགོས་ར། སྐྱེ་བ་སྔ་མའི་གི་པཱ་ལགས་དེ་གི་ཕོར་པ་དེ་ཚུར་ལེན་དེ་ཁོ་རང་གི་ཕོར་པ་ཡིན་ཟེར་ནས་དེ་ངོས་འཛིན་བྱས། དེ་ནས་ད་དུང་ནི་མ་ཎི་འཁོར་ལོ་དེ་ག་པར་ཡོད་ཟེར། ལག་པ་བསྐོར་ཏེ་མ་ཎི་འཁོར་ལོ་དེ་མི་འདུག་བ་ཟེར་ནས་ཡང་བཙལ་མར་བཙལ་ཕར་བཙལ་ཚུར་བཙལ་པ་རུ་ཅིག་ལ་ཁོང་པའི་གི་ཟུར་ཅིག་ནས། ཁོ་རང་གི་དེ་སྔོན་མའི་གི་པ་ཕ་དེ་གི་མ་ཎི་འཁོར་ལོ་དེ་རག་དེའི་མ་ཎི་འཁོར་ལོ་དེ་ངའི་མ་ཎི་འཁོར་ལོ་ཡིན་ཟེར། དེ་ངོས་འཛིན་བྱས་དེ་འདྲའི་གི་གནས་ཚུལ་བྱུང་བ་རེད་ད། གནས་ཚུལ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་ཙང་ངས་ཁོ་ལ་སྐད་ཆ་དྲིས་པ་ཡིན། བྱས་ཙང་ད་ལྟ་དེ་གི་ད་ལྟ་སྤུ་གུ་སྐྱེས་བཞག་འཇོག་གི་སྤུ་གུ་དེ་གི་མི་ཚོགས་དང་ཁོ་ཚོ་མི་ཚོགས་གཉིས་བསྡུར་བ་ཡིན་ན་ད་ལྟ་སྤུ་གུ་སྐྱེས་བཞག་འཇོག་སྤུ་གུ་དེ་གི་མི་ཚོགས་དེ་ཧ་ཅང་ཡག་ཡོད་ཟེར། ཁོ་མཐུན་རྐྱེན་དེ་ཚང་མ་བཟང་ང་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ང་ཚོ་འདུག་སེ་ལྟ་དུས་ཙང་ནས་རྫུན་བཤད་དགོས་ཡག་གི་རྒྱུ་མཚན་མི་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན་བླ་མ་ཆེན་མོ་འདྲ་བ་ཅིག་གི་ཡང་སྲིད་ཡིན་ཟེར་ན་ཡང་ཁོ་ཚེ་འདི་ལ་ཐོབ་ཡ་ཅིག་ཡོད་རེད་བ། ཡང་མི་ཚོགས་ཆེན་མོ་འདྲ་བ་ཅིག་གི་པ་ཕ་དང་ཨ་ནི་ཨ་མ་ཡིན་ན་པ་ཕ་ཡིན་ན་དེ་གི་སྐྱེ་བ་རྗེས་མ་ཡིན་ཟེར་ན་ཡང་མི་ཚོགས་དེ་གི་བདག་པོ་འདྲ་བོ་ཞིག་རྒྱག་པ་ཡིན་ན་ཡང་ཁོ་འཚོ་བ་དང་ག་རེ་ཐོག་ལ་དེ་ཡོད་རེད་བ། དེ་འདྲའི་རྩ་ནས་མ་ཡིན་པ་ད་ལྟ་སྔོན་མའི་གི་པ་ཕ་དེ་གི་མི་ཚོགས་དེ་དང་ད་ལྟ་སྤུ་གུ་སྐྱེས་འཇོག་གི་མི་ཚོགས་དེ་གཉིས་བར་མཚམས་ལ་བལྟས་ན་ད་ལྟ་སྤུ་གུ་སྐྱེས་འཇོག་མི་ཚོགས་དེ་ཞེ་དྲག་ཡག་ཡོད་རེད་ཟེར། མཐུན་རྐྱེན། སྔོན་མའི་གི་པ་ཕ་ད་ལྟ་དེ་ངའི་དགེ་ཕྲུག་གི་ད་ལྟ་དེ་གྲྭ་པ་དེ་གི་ནང་དེ་དཔེ་ནང་དེ་སྐྱོ་བོ་ཡིན་ཟེར། དེ་བྱས་འོང་དུས་སྐབས་ལ་ཁོང་ཚོ་གི་དེ་འདྲའི་རྫུན་བཟོ་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་དང་འབྲེལ་བ་ཡོད་པའི་སྐད་ཆ་མང་པོ་མང་པོ་འདུག་དེ་ཡིན་ན་ཡང་ད་ངས་ས་བཅད་མ་གཏོགས་ཚོ་ཞིག་གནས་ཚུལ་བསྡུས་བསྡུས་ཅིག་འདུག་སེ་བྱས་ནས་ཞུ་ཡ་ཡིན། དེ་རྒྱུ་གཅིག་རེད། ཨ་ནི་དེ་རིང་སང་ཉིན་གྱི་དུས་ཚོད་བྱས་པ་ཡིན་ན་དེ་ཕ་གི་དེ་ཁོ་རང་ཚོ་མི་ཚོ་གཉིས་ཀྱི་བུ་ལ་བརྩིས་བྱས་འབྲེལ་བ་ཡག་པོ་ཞེ་དྲག་ཡོད་ཟེར་གྱི་འདུག